ཨོ་ཁེ། ད་ད་ད་ཕོག་ལ་དེ་པར་རེ་དྲན་པ་བརྗེད་འདུག་གི་མཚམས་མཚམས། འདི་རུ་ཊི་དེ་ང་ཚོ་ཏིས་ནོར་ཤག་ང་ཚོ་ག་བ་ནས་འགྲོ་ཡ་ལབ་ན། ད་ལྟ་པ་ལམ་པུར་ཕྱོགས་ནས་འགྲོ་ཡ་རེད། པ་ལམ་པུར་བྷའི་པཱས་ནས་འགྲོ་ཡ་རེད། སོ་ང་ཚོ་མན་ཌི་ནས་འགྲོ་ཡ་མེད། མན་ཌི་དང་པོ་ཚེ་རིང་འགྲོ་ས་ལམ་ཁ་ཡོད་ཞེ་ན་སོ་ལ་ས། འདི་ནས་འགྲོ་ར། འདི་དཀྱིལ་མ་ནས་མ་རན་ཌ་ཕྱོགས་ནས་འགྲོ་ཡ་རེད། ཕོག་ལའིཊ་འདི་ཕུད་ཤོག་ཕོག་ལའིཊ་འདི། སོ། ད་རོ་ལུ་ཤ། དེ་གདོང་པ་ཡོད། ཡང་ག་ལེ་ག་ལེ་ཧེ། ཨོ་ཁེ་ལགས་སོ། ཨ་ནི། ཕོག་ལའིཊ་འདི་པར་ཤ་འོ་ར་ལེ། ལའིཊ་དང་ཕོག་ལའིཊ། ང་འདི་ཚོ། ཨོ་ཁེ། ད་ཡང་ལག་ཤུབས་གོན་མ་སོང་། ངས་འདི་བྱེད་ཡོད་ད་གོན་ཚོ་སོང་། སྦག་སྦག་བཏང་ངེས་ལ་ཡ། ང་ཚོ་རའི་ཌར་ལ་ཅ་ལག་མང་དྲགས་ནས་མཚམས་མཚམས་ཆེན་པོ་བརྗེད་འགྲོ་འདུག་ཅ་ལག་གོན་ཡ། ཡིན་ནའི་ད་འདི་ཚང་མ་ཨིན་ཤེས་ཆེད་དུ་གོན་དགོས་མ་རེད་ད། འདི་ཚང་མ་སོ་སོ་གི་སེབ་ཊི་རེད་བ། ལགས་སོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ད་ཡང་འདི་ག་ཨ་ཇེས། ཨོ་ཁེ། ལགས་སོ། ཨ་ནི། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཇོ་ར་མ་ཇོ་ར་མ་ཇོ་ཇོ་ར་མ་དུ་ཅོ་ཁ་ལ་ར་ཤ་མ་ར་མ་ཨ་ཙི་ཏུ་ཚུན་རུ་ལུ་ལུ་ཧཱུྃ་ཇོ་ཧཱུྃ། དཔལ་ལྡན་ལྷ་མོ་གི་གཟུངས་སྔགས་རེད་རོ། ལགས་སོ། ད་ལྟ་ཆུ་ཚོད་6་པ་ཏག་ཏག་རེད་ཤག་རོ། སོ་ང་ཚོ་པན་ཆ་ཀུ་ལི། པན་ཆ་ཀུ་ལ་ལ་ག་ལེར་མིང་འདི་ཡག་པོ་ཞེ་དྲག་ལ་ཤེས་ཀྱི་མི་འདུག་ཡ། པན་ཆ་ཀུ་ལ་ལ་ཆུ་ཚོད་ག་ཚོད་སླེབས་ཀྱི་འདུག Let's see. ངས་ཕོག་ལའིཊ་སྤར་བཞག་ཡོད་རོ། ཨ་ནི་ཕལ་ཆེར་ད་ལྟ་ཀང་ར་ནས་མར་བརྒལ་བ་ཡིན་ན། ཨ་ནི་སྨུག་པ་ཡོད་ཀྱི་རེད་བསམ་གྱི་འདུག་རོ། ད་ལྟ་སྣུམ་ཕུལ་རེད། སོབ་སོབ་ཕྱིན་བཏང་འགྲོ་རེད། བྲེལ་བ་ཡོད་མ་རེད། ལྷོད་ལྷོད་ཕྱིན་ནས་ད་ངེད་ཀྱི་ཁ་སང་ཝིན་ཤིལ་འདི་ཏིས་ཡར་མཐོ་རུ་བཏང་ཡིན་པ། འདི་ཆེད་དུ་དེ་རླུང་བུ་ཡོད། རླུང་བུ་དཔེ་ཡག་པོ་བཀག་ཡོད་འདུག་བར་སྐོར་ལ། ད་ངེད་ཀྱི་ད་ལྟ་སྦག་སྦག་དེ་ཊུ་རིང་གི་ལོང་རའིཌ་གི་ཆེད་དུ་ལ་ཨོལ་མོསི་གྲ་སྒྲིག་འདྲ་བོ་རེད་ཤག་རོ། སོ་ངེད་ཀྱི་ད་ལྟ་བ་ཉི་མ་ཤར་གི་རོ་བ་ལ་རྣམ་པ་ཚོ་ལ་སྦག་སྦག་ལྷོད་ལྷོད་ཕྱིན་ཅིག་སྟོན་དགོས་རོ། དེ་ང་པན་ཆ་ཀུ་ལ་ལ་ག་རེ་བྱེད་ག་འགྲོ་ཡ་མེད་ཅིག་ཡོད་རོ། འདི་ངས་རྣམ་པ་ཚོ་ལ་ད་ལྟ་མར་སླེབས་ཀྱི་རོ། ལམ་ཁ་ངོ་སྤྲོད་བྱེད་དགོས་རོ། ག་རེ་བྱེད་ག་འགྲོ་ཡ་ཡིན་མེད། Stay tuned. Okay, ད་ང་ཚོ་བེཇ་ནཱཐ་སླེབས་རོ་འདུག་རོ། ད་ཕོག་ལའིཊ་ག་འདྲ་ཡག་པོ་འདུག་ལའིཊ། ཨོ་ཊྲག་ལས་ཊྲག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 ། ད་དེ་ག་རེད། ཚུར་ཕོག་ལའིཊ་སྤར་ན་ཕར་སྤར་གྱི་རེད་བ། དེ་ལ་སི་པིཌ་ཅེག་བྱེད་མཁན་ཡོད་རེད། ཞེ་དྲག་བྲེལ་བ་སུ་ཡོད་མ་རེད། དེ་རིང་བློ་མི་འདུག་ཨ་ལ་ལ་ལས་སོ། ཐོབ་ཐོབ་མེད་ལམ་ཁ་ཏིས་འདི་ཆགས་ཡོད་འདུག་གས། འཁྲུག་ཡོད་ཇོ། ལམ་ཁ། དོ་སྣང་ཡོད་ཡག་པོ་བྱེད་ལྟ་འོ་ད་ལམ་ཁ་བབས་འདུག་ལམ་ཁ་དེ་ཚོ་ལྟ་བུ་ཟེར་ང་ཚོ་ངོ་ཤེས་འདི་ཡོད་རོ། ད་ལམ་ཁ་གསར་པ་འགྲོ་ཡོད་ན་མགྱོགས་པོ་ཞེ་དྲག་བཏང་ཡ་མི་འདུག་ག་ལེ་ག་ལེ་བཏང་རོ། དམིགས་བསལ་གྱི་དགོང་དག་ཡིན་ན། མུན། ཁ་སང་ཚེས་པ་15་ཆགས་ཚར་ཟེར། ཕུལ་མུན། ཨ་མ་རྒན་རྣམ་པ་ཚོ། འདི་རྒྱབ་འདི་རི་འདི་མཐོང་གི་ཡོད་མེད་ཧ་གོ་མ་སོང་ཀེམ་ར་ནང་ལོགས་ལ། ངས་ད་མིག་གིས་དཀར་པོ་དཀར་པོ་མཐོང་གི་འདུག་གས། ད་འདི་ནང་ག་འདྲས་མཐོང་གི་ཡོད་མེད་ཧ་གོ་མ་སོང་། དཀོན་མཆོག་ཀྱེ། ལམ་ཁ། ཞོགས་ཀས་ཆ་ར་འདུག་ཆུ་ཚོད་6་དང་སྐར་མ་44། ད་ང་ཚོ་ཕལ་ཆེར་པ་ལམ་པུར་འགྲོ་ཡ་མ་རེད། འདི་ནི་མ་བའི་པ་སི། ད་ལྟ་བི་ཝེ་ཀ་ནན་ད་འདི་ཡོད་ག་རེ། སྨན་ཁང་ཅིག་ཡོད། པ་རའི་ཝེ་ཊི་སྨན་ཁང་། ཨའོ་དེ་དེ་སི་ད་རྣམ་པ་ཚོ། ད་འདི་ནི་མར་འགྲོ་ཡ་རེད། ཁ་སང་ང་ཚོ་ཅན་དི་གར་ཞོགས་ཀས་ཆུ་ཚོད་ག་ཚོད་ཐོན་ད། ད་དྲན་པ་མི་འདུག་བ་ལ་ཆུ་ཚོད་2་པ་ལ་སླེབས་སོང་། ད་ང་ད་ངའི་དུས་ལྟར་ར་ངའི་ཆུ་ཚོད་4་པ་5་པ་སླེབས་ཡོད། ད་ག་ཅི་ལ་ང་མགྱོགས་པོ་བཏང་གི་མ་རེད། ལྷོད་ལྷོད་བྱས་ནས་སོབ་སོབ་བྱས་ནས་བཏང་འགྲོ་རོགས། རའིཌ་དེ་ཨིན་ཇོའི་བྱེད་ཀྱི་བྱེད་ཀྱི། ང་རང་གཅིག་པོ་རོགས། སུ་སྒུག་དགོས་ནི་མེད། སོ་ལོ་ལ་འོ་དེ་ཁེ་བཟང་ཡོད་རེད་ད། སུ་གང་ཅིག་སྒུག་དགོས་མ་རེད། ད་ཁོ་གང་སླེབས་འོར་དཀོན་མཆོག་གསུམ། ཨ་མ། འདི་གཟིགས་དང་རྣམ་པ་ཚོ། ག་འདྲ་འདུག་བིའུ། ད་གངས་རི། ད་ང་ད་ལྟ་ཕོན་གཞན་པ་འདི་ནས་འདི་ཀ་ནེག་བྱས་ཡིན་པ། འདི་ད་རང་འཇགས་བཞག་བཞག་ཡིན་རོ། འདི་ད་ལྟ་རྗེས་ནས་ཡང་བེ་ཊི་རི་ཅར་ཇི་བྱེད་དགོས། འདི་ཀ་ནེག་བྱས་ཡིན། ག་མ་ཅིག་གོ། ཆུ་གེ་ཡོད། གྲང་མོ། གྲང་མོ་ཞེ་པོ་ཞིག་འདུག་རྣམ་པ་ཚོ་མཐོང་གི་ཡོད་མེད་ཧ་གོ་མ་སོང་། བའིག་འདི་གཟིགས་དང་རང་ཅིག་ཨ་མ། རྣམ་པ་ཚོ་གཟིགས་དང་སྒང་ལ་རི། ཨ་འདྲའི་སྐྱིད་པོ་འདུག་རེད། ད་ངས་ད་ལྟ་ང་རང་ང་ཅིག་ད་ལྟ་ཕོན་ཅིག་ཡོད་རེད་བ། ཕོན་དང་ད་ལྟ་རོ་ཡལ་ཨེན་ཕིལ་གྱི་ཨེབ་ཅིག་ཡོད་རེད། འདི་ཀ་ནེག་བྱས་ཡིན་པ། འདི་ལ་ད་ལྟ་ག་པར་ག་པར་འགྲོ་གི་ཡོད་མེད་ཆ་ཚང་ཅིག་མཐོང་གི་རེད། ཉག་ག་ཉག་གི་མེད་པའི་ཐོག་ནས་འགྲོ་ཡ་རེད། སོབ་སོབ་བྱས་ནས། འདི། ཨ་མ་གི་དཀོན་མཆོག་འདི་གཟིགས་དང་རྣམ་པ་ཚོ། གངས་རི་དཀར་པོ། གངས་རི་དཀར་པོ་དཀར་སེ། ག་འདྲ་སྐྱིད་པོ་འདུག་རའི་ཌིང་का यही तो मज़ा है। ད་ག་ལེ་ག་ལེ་ངས་འགྲོ་གི་རེད། ད་ངེད་ཀྱི་རའིཌ་འདི་བ། ག་ལེ་ག་ལེ་ཐག་རིང་རུ་རིང་རུ་འགྲོ་གི་རེད། ད་སྔ་མ་ཅན་དི་གར་འགྲོ་སོང་། ད་ངས་ད་ལྟ་ཧ་རི་ཡ་ན་བར་དུ་འགྲོ་གི་རེད། ད་པན་ཆ་ཀུ་ལ། ཨ་ནི་འདུག་ཕྱིན་ནི་མ། ཕུལ་ཊའིམ་མོ་ཊོ་བི་ལོག་གིང་བྱེད་ཀྱི་རེད། ད་ངས་རྣམ་པ་ཚོ་ལ་ར། ད་ང་ཚོ་མ་རན་ཌ་སླེབས་ད། ཨོ་མ་ཎི་པདྨེ་ཧཱུྃ། སྔོན་མ་ང་ཨ་ཕ་གྲོངས་མཁན་དེ་མིག་ད་ལྟ་དེ་ལ་བཟོས་ཡིན་པ། མིག་བརྟག་དཔྱད་བྱེད་དགོས་རེད་བ། མིག་ད་ལྟ་ལེན་སི་བླུགས་ཡས་ཅིག་ཡོད་རེད། ཕལ་ཆེར་ཧི་མ་ཅལ་ནང་ལོགས་ནས་སྨན་ཁང་སྤུས་དག་ཤོས་ལ་ནི་ཡག་ཤོས་ལ་ནི་བརྩི་གི་འདུག་དེ་བརྩི་གི་འདུག་མ་རན་ཌ་མིག་ག་ཅིག་མིག་ལ་ག་རེ་སྐྱོན་ཡོད་ན། མིག་ལ་བིན་དི་ཡོད་ན་རེད། མིག་ལེན་སི་གསལ་པོ་མེད་རྒྱུ་ཡག་པོ་མ་ཐོན་རྒྱུ་ཡིན་ན་རེད། ག་རེ་ཡིན་ནའི་ཚང་མ་དེ་བྱེད་དགོས་རེད། རྣམ་པ་ཚོ་མཇུག་མ་སླེབས་པ་ན་མ་རན་ཌ་རེད་ད། དེ་ཁྲིད་དོ། Rotary Eye Hospital འདི་རེད་རོ། འདི་སྨན་ཁང་དཔེ་ཡག་པོ་རེད། ངས་དོ་སྟེ་གི་དེ་ཆུ་རོ། དེ་གངས་རི། འདི་རེད་ལེ། ཁ་སང་ང་ཚོ་ཅན་དི་གར་རོགས་པ་མཉམ་དུ་འགྲོ་རོ། དེ་འདི་ནི་མར་འགྲོ་དགོས་རྣམ་པ་ཚོ་ལོ། འདི་ནི་མར་འགྲོ་ན་ཀང་ར་རྒྱལ་མ། འདི་ནི་མར་ཧ་མིར་པུར་དང་ལྡི་ལི་ལམ་ཁ་ཡག་ཐག་ཆོད་ཡོད། ཉག་ག་ཉུག་གི་ཅི་ཡོད་མ་རེད། རོ། ཤིམ་ལ་དང་སུ་ཇན་པུར་ཚང་མ་འདི་ནས་འགྲོ་གི་རེད། ཨ་མ་ཞོགས་ཀས་གནམ་གཤིས་དཔེ་ཡག་པོ་འདུག་གས། ཁ་སང་ངེད་ཀྱིས་གནམ་གཤིས་ལྟ་ཡིན་པ། ཆར་པ་བརྒྱབ་ན་ང་མོ་ཊ་ནང་འགྲོ་དགོས་བསམ་སོང་། ཨ་ནི་གནམ་གཤིས་ལྟ་དང་སྔོ་ཐིང་ངེ་རེད། གནམ་གཤིས་དེ་འདྲ་ཡག་པོ་ལ་ཨ་ནི་སྦག་སྦག་མ་བཏང་ན་ག་རེ་བྱེད་རོ། སྦག་སྦག་ཉོས་ཚར་རེད། ད་རའིཌ་ཨིན་ཇོའི་བྱེད་རོ་ཡ། ཉོས་ནས་ཅ་ལག་ཉོས་ནས་བཞག་བཞག་ན་ཆོ་མི་འདུག་འོ་དེ་རེད་ད། དེ་ཞོགས་ཀས་ཞོགས་ཀས་ཆུ་ལེན་ག་འགྲོ་ག་འདྲ་འགྲོ། རྒྱ་གར་ནང་ལོགས་ལ་འོ་འདི་མཐོང་ལྟ་སྲོལ་ཡོད་རེད་ད། དེ་ཞོགས་ཀས་ཞོགས་ཀས་དེ་ཆུ་ལེན་ནས་ཡོང་། ཆུ་ལེན་ནས་རྫ་མ་སྒང་ལ་ཆུ་ལེན་ནས་ག་འདྲ་འགྲོ་གི་འདུག་དེ་དོ། འདི་རོ་ཨེ། ཨ་ནི་འདི་བ་ད་ལྟ་འདི་བ་ཕྱུགས་ཀྱི་ག་ལེ་ལྕི་བ་ལེགས་རེད། སྨྱོ་བ་ལེགས་རེད། སྨྱོ་བ་གི་དྲི་མ་དང་ཨ་ནི་ནང་ལ་མེ་འབར་རྒྱུ་དང་ནང་གི་ཁ་ལག་བཟོ་རྒྱུ་དང་ཞོགས་ཀས་དྲི་མ་འདི་རེད་ད། ཨ་མ། ད་མར་མར་འགྲོ་གི་རེད་བ། རླུང་བུ་ཚ་རུ་ཚ་རུ་འགྲོ་ཡ་ཆོག बढ़िया है रास्ता तो। ཨེ་ཅོ་བ་ཚང་མ་འདི་ནས་ཡར་སླེབས་ཀྱི་འདུག་ཨ། འདི་ནས་ལམ་ཁ་ཡག་ག་འདུག་བེད་ཁོ་ར། ང་ཚོ་ད་ལྟ་བིར་ལ་སླེབས་མཁན་གྱི་བཱས་ཆ་ཚང་ད་ག་རང་སླེབས། ད་ལྟ་མཐོང་ས་རམ་ད་ལལ་བེ་རི་ནིའུ་ཧི་མ་ལ་ཡན་ཚང་མ་ད་ག་རང་སླེབས། འདི་ལམ་ཁ་ཡག་ག་འདུག་བ་དེ་བ་ལ་སྨུག་པ་ཏིས་ཡོད་ས་རེད་ད། སྨུག་པ་ཏིས་ཡོད་ན་ད་ག་ཡོད་མ་རེད། བཱས་འདི་ཚོ་ཊར་ནིང་ཆེན་པོ་ཞེ་པོ་ལེན་གྱི་འདུག་ཟེར་སོང་། ཁ་ད་ཁ་ཡོད་མ་རེད། མོ་ཊ་ཆེན་པོ་རོ། अभी दिखा दो हिमालयन का जलवा। བེ་ཊི་རི་འདི་རྫོགས་སོང་། ཕོན་འདི་བེ་ཊི་རི། སྦག་སྦག་འདི་ལ་ཆུ་ཚོད་1-2་ད་བྲེལ་བ་ཁོ་རེ་མ་རེད། དཀའ་ལས་ཁོ་རེ་ཁག་མ་རེད། ཆུ་ཚོད་5-6་སླེབས་ར་ནི་དེའི་ཕྱི་དཀའ་ལས་ཁག་རེད། སྦག་སྦག་འདི་ལོང་འགྲོ་ཡ་རོ། ཐག་རིང་པོ་འགྲོ་ཡ་རོ། འོ་འདི་བྱས་ནས་དཀའ་ལས་ཞེ་དྲག་ཁག་མ་རེད། ང་རང་གི་འདོད་པ་བྱས་རོ། ད་དེང་སང་ང་ཚོ་གི་ད་ལྟ་ག་ལ་བར་བརྙན་ཐུང་བཟོ་མཁན་དཔེ་མང་པོ་ཆགས་ཡོད། ད་བརྙན་ཐུང་ཚང་མ་འདྲ་བོ་འདྲ་བོ་འདྲ་བོ་ཆགས་འགྲོ་གི་འདུག་ང་སྔོན་མ་ནས་ག་རེ་འདོད་པ་ཡིན་ལབ་ན་དེ་འདྲ་འདྲ་བོ་བྱས་ཏེ་སྦག་སྦག་བཏང་རོ། ཨ་ནི་ས་ཆ་ཁྱད་མཚར་བ་ག་བ་ག་ས་འགྲོ་རོ། ཨ་ནི་ཨེགས་པི་ལོར་བྱེད་ཀྱི་བྱེད་ཀྱི་རོ། ས་ཆ་གསར་པ་མཐོང་གི་མཐོང་གི། ང་རང་སྔོན་མ་འཆར་གཞི་དེ་འདྲ་འདྲ་བོ་ཅིག་ཡོད་འགྲོ་ཡ་གི་རོ། ཨ་ནི་ད་དེང་སང་བི་ལོག་ཚང་མ་འདྲ་བོ་འདྲ་བོ་རེད་དོ། འདི་ཏིས་ཅིག་ལོགས་ཀ་བྱས་ནས་འདི་ཚོ་ལ་བིའུ་ཞེ་དྲག་རག་གི་མ་རེད། ད་བི་ལོག་འདི་ཚོ་ལ་འདི་ང་མཁས་པ་ཅིག་མི་འདུག་རོ། དྲང་པོ་དྲང་བཞག་ལབ་ཀྱི་ཡོད། ང་ཚོ་འདྲ་བོ་ཆ་བཞག་ན་ད་བི་ཌིའོ་བཟོས་ནས་ད་མི་བེར་ཏོ་ཆགས་ཚར། ད་བེད་ཁོ་ར་བི་ཌིའོ་བཟོས་བཟོས་ཉིད་ལ་ཡིན་ད། མཚམས་མཚམས་བིའུ་རག་གི་རེད། མཚམས་མཚམས་བིའུ་རག་གི་མ་རེད། It doesn't matter རོ། འདི་བི་ལོག་འདི་ག་རེ་བྱས་ནས་བཟོས་ཡིན་ལབ་ན། ང་རང་སོ་སོ་བྱེད་ག་རེ་དགའ་བོ་ཡོད། སོ་སོ་འདོད་པ་ག་རེ་ཡོད། འདི་བྱེད་ཐུབ་དང་འདི་གིས་སོ་སོ་ལ་སེམས་པ་ནང་ལོགས་ལ་འདོད་བློ་ཅིག་ཁེངས་ཀྱི་འདུག་སེ་ཊིས་ཕེག་ཤན་ལབ་རོ། འོ་འདི། ད་མཇུག་མ་ང་ཚོ་ཡང་བོད་པ་ནང་ལོགས་ལ་མོ་ཊོ་བི་ལོག་གིང་ལབ་དེ་ཡང་ཤུགས་ཆེན་པོ་དར་གི་རེད་བསམ་གི་འདུག་ངས་རོ། ཨ་ནི་ད་ལྟའི་ཆ་ལ་ད་ཞེ་དྲག་ཡོད་མ་རེད། ད་ཉུང་ཉུང་རོ། མཛུ་གུ་ལ་གྲངས་ཀ་བརྩི་ཡ་རོ། མཇུག་མ་ཡང་ལྟ་གི་རོ། ཡང་འདི་ཚོ་ཝེ་ལུ་ཞུ་ཡོད་རེད་ད། ད་ལྟ་ད་མི་འདི་ཚོ་ཞེ་དྲག་དགའ་གི་མི་འདུག་དམིགས་བསལ་གྱི་ད་ལྟ་བི་ལོག་ལྟ་མཁན་རིགས་མང་ཆེ་བ་ཅིག་བུད་མེད་ཆགས་འགྲོ་གི་འདུག་བུ་མོ་ལྟ་གི་འདུག་མང་ཆེ་བ། བུ་ལབ་ཡ་དེ་སོ་སོ་འདོད་པ་ཡོད་ན། སོ་སོ་འདི་ནང་བི་ལོག་ནང་ལོགས་ལ་ཡོད་པ་བྱས། སོ་སོ་ལ་རི་ལེ་ཊེཌ་ད་ཨིན་ཕོར་མེ་ཤན་དང་དེ་འདྲ་ཡོད་ན་ཨ་ནི་ཁོ་ཚོས་ལྟ་གི་རེད། གཞན་པ་ལྟ་གི་མ་རེད། སྤྱོད་པ་ཡོད་རེད་ད། ད་འདིའི་བི་ལོག་ཅིག་དང་ཕལ་ཆེར་བུ་སྦག་སྦག་ལ་དགའ་བོ་ཡོད་རྒྱུ། ཨེཌ་ཝེན་ཅར་དགའ་བོ་ཡོད་རྒྱུ། ཊུ་རིང་དགའ་བོ་ཡོད་རྒྱུ། འདི་ཚོ་གིས་ལྟ་གི་རེད་ད། སི་ད་སན་རའིཛ་ཉི་མ་ཤར་རུ་འདུག་ཉི་མ་མ་ཤར་སྔོན་ནས་ནང་ནས་ཐོན་རེད་ལ་ཡིན་ད། སུར་ཡ་ན་མ་སྐར། ཉི་མ་ཤར་སོང་དེ། ང་ཚོ་བོད་ལ་སྐྱིད་པའི་ཉི་མ་ཤར་ཡོང་ས། འདི་ལྟ་སྟེ་སྨུག་པ། སྨུག་པ་འདུག་སྨུག་པ། ད་ད་ལྟ་སྨུག་པ་འདི་ག་པར་བར་དུ་འདུག་ལྟ་ཡར་ད། ཨོ་སི་འདུག་ཡ། སྒང་ནས་མོ་ཊ་སླེབས་རྒྱུ་ད་ཧ་གོ་དོ། ད་ད་དཀོན་མཆོག་གསུམ། སྨུག་པ་སྨུག་པ། བའི་གྲོང་དུ་ལྟ་ངན་ལ་སོགས་འདི་ནི་མ། ཁ་རྩང་ཡང་ད་ག་རང་ཆེས། བིར་ནི་ཞེ་དྲག་ཁྱག་མ་སྟ་མ་མ་འགྲོ་ར་ཡ་གྲང་གྲང་འགྲོ། རླུང་བུ་གྲང་མོ་ཚང་མ་དེ་བ་ལ་ཁར་བསྡད་ས་རེད། ཚོང་རྒྱག་ས་དེ་བ་ལ་གནམ་གཤིས་གྲང་མོ་བསྟན་ཐུབ་མི་འདུག་ཨ་ཆུ་སྐྱེ། ཆུ་འགྲོ་གང་ནས་ཟ། ཨུ་ཧུ། སྨུག་པ། ཨ་འདུག་གྲོ་འདུག་ཨ་མ། གཟབ་གཟབ་བྱས་བཏང་འགྲོ་ཡོད་ད། གུ་རུ་རིན་པོ་ཆེ་དང་སྒྲོལ་མ་ཡོད་རོ། ཨ་ནི་ཆང་ནས་ལྟ་ཡོད་རོ། ཏང་ཏང་གུ་རུ་དགོས་མ་རེད། སེམས་ཁྲལ་འཁོར་དགོས་མ་རེད་ཨོ། དེ་སྨུག་པ་དེ་ཚོ་ཡལ་འགྲོ་འདུག་གུ་རུ་རིན་པོ་ཆེ་དང་སྒྲོལ་མ་མིང་འདོན་རོགས། སྨུག་པ་དེ་ཚོ་ཞེད་ཟེར། སྨུག་པ་དེ་ཚོ་ཡལ་འགྲོ་འདུག་ཨ་མ་གི། སྨུག་པ། ཨ་མཐོང་བར་མི་འདུག་གི། ཧུ་ཧུ་ཧུ། ཨོ་ཁེ། ད་དེ་ཞོགས་ཇ་ཟ་ག་སླེབས་ཡིན་པ། ཞོགས་ཇ་ཟ་ས་སྔོན་མ་ང་ཚོ་དེ་བཀག་སོང་། और नमस्ते भाई। लास्ट टाइम आया था ना? हाँ। हाँ। अभी खाएंगे परांठा। རྣམ་པ་ཚོ་ལ་སྦག་སྦག་སྟོན་རོགས། ངས་ཅིག་སྦག་སྦག་ལུགས་དེ་ཡག་པོ་ཕྱིན་ལྟ་རོགས་བྱེད། གསར་པ་ག་རེ་འདུག་ཝལ་ཀམ་མེན་ཊི་ནང་བྲིས་ལྟ་རོགས། ཟེར་རོགས་བྱེད། གསེར་ཐང་ག་འདྲའི་རྫིག་པོ་འདུག་ཕོ་གསར་བཏགས་འགྲོ་འདུག་ལགས་སོ། ད་ང་ཚོ་པ་རོ་ཊ་ཟ་རོགས། ཨ་ནི་མ་ཁབ་ཏུ་ཐོན་ཤོག་རོགས། གཙོ་བོ་ད་ལྟ་ང་ད་ལྟ་པན་ཆ་ཀུ་ལ་རོགས། ཅན་དི་གར་ནས་ཕར་འགྲོ་དགོས། ད་དུང་ཧ་རི་ཡ་ན་ཕྱོགས་ལ་རེད། དེ་ལ་འགྲོ་དགོས་རྒྱུ་མཚན་གཙོ་བོ་འདི་ད་ལྟ་སྐལ་བཟང་ཟ་ཁང་ང་ཚོའི་གི་ད་ཡོད་ནས་མེད་ནས་ད་ཤེས་ནས་ག་རེ་ཡོང་ལེ་ཟེར་བ། ཁོ་རང་གིས་ད་ལྟ་ཟ་ཁང་གསར་པ་ཅིག་འདུག་སྒོ་ཕྱེ་ཡི་འདུག་འོ་འདི་གི་ད་ལྟ་ཁྱབ་བསྒྲགས་དང་སྟབས་བསྟུན་ནས་ཨ་ནི་འདུག་བྱས་ནས་མ་བརྙན་ཐུང་བཟོ་བར་འགྲོ་འདོད་ཡོད་རོགས། ཨ་ནི་དངོས་གནས་བྱས་ན་ད་ཁོ་གིས་མོ་ཊ་ནང་ལ་ཤོག་ལབ་སོང་། ཡིན་ནའི་ལས་ད་གསེར་ཐང་ཡོད་དུས་སྐབས་སུ་ལ་མོ་ཊ་ནང་སླེབས་ཏེ་ཉོབ་གི་འདུག་དེ་གསེར་ཐང་ག་ལ་འགྲོ་ཡ་རོགས། ཨོ་ཁེ། ལགས་སོ། ཨོ་ཁེ། ད་ང་ད་ལྟ་ཞོགས་ཇ་ཟ་ཚར་སོང་། ཞོགས་ཇ་ཟ་ས་དེ་སྔོན་མ་ང་ཚོ་ད་ག་རང་རེད་ད། ས་ཆ་ཅིག་འདུག་ཨ། འདི་ད་ག་རང་རེད་ཤོག་ཅག་ད་ངས་ཕོན་དེ་ཆ་ཆེན་ཆ་ཡིན་པ། ད་དེ་མེབ་ལྟ་གི་དེ་མེབ་དེ་ལ་ཅིག་ཡོད་རེད། དེ་ལ་ཅིག་ཡོད་རེད། འདི་ཡང་ཏིས་སྟབས་བདེ་འདི་མགོ་མ་སྒུར་སྒུར་བྱེད་དགོས་འདུག་བྲོ་བ་ཞེ་དྲག་མི་འདུག་ཡ། ཨོ་ཁེ། ད་ང་ཚོ་ད་ལྟ་ཧའི་ཝེ་ཀ་ནེག་བྱས་སོང་ར། ད་འདི་ནས་ཕར་ཀི་ལོ་མི་ཊར་ད་ལྟ་120་སྟོན་གྱི་འདུག་ར། ཨ་ནི་ཆུ་ཚོད་དང་པོ་ལ་སླེབས་ཀྱི་རེད་ལབ་ཀྱི་འདུག་ད་ཧ་གོ་མ་སོང་། ད་ག་ཚོད་སླེབས་ཀྱི་ཡོད་མེད། ཆུ་ཚོད་དང་པོ་སླེབས་ན་ཡག་ཤོས་རེད། ཧའི་ཝེ་འགྲོ་དུས་དོན་དག་ག་རེ་བྱེད་དགོས་ལབ། རྒྱབ་མོ་ཊ་སླེབས་ཀྱི་འདུག་མི་འདུག་ལྟ་དགོས་འདུག་མེན། ཨ་ནི་སོ་སོ་ག་ཅིག་ལེན་ཅིག་ཡོད་རེད་བ། འདི་ལ་ཏག་ཏག་བསྡད་འོ་འདུག་དེ་ཨེ་འདྲ་རྫུན་ལིར། ཨ་མ་ད་སྨུག་པ་འགོ་བཙུགས། ད་སྨུག་པ། གནམ་གཤིས་རྦད་ཁོ་ལོགས་ཀ་རེད་དོ། ད་ཅི་སྒང་ལ་ང་ཚོ་གནམ་སྔོ་ཐིང་ངེ་རེད་དོ་ཉི་མ། ད་ད་ལྟ་འདི་མ་ད་ད། ཨ་མ་སྨུག་པ། ད་ངས་ཕོག་ལའིཊ་དེ་ཨོཕ་བྱས་བཞག་ཡིན་པ། ང་ཁ་བ་ལྟ་ཞེ་དྲག་ཟུག་མ་རེད། ད་ང་ཅ་ལན་གཅིག་གཉིས་ད་100%་ནས་100་ར། འདི་ཚོ་ནས་གཅིག་འགྲོ་གི་ཡོད་ན། ཨོ་ཧོ། ད་ཏིས་ག་ལེ་ག་ལེ་འགྲོ་འདུག་ད། སྨུག་པ། ད་མེབ་ལ་ལྟ་གི་ལྟ་གི་འགྲོ་ཡ་རེད་ད། གཞན་པ་ཡང་སྔས་མ་ཀེས་འདྲ་བོ་ཆགས་ཡ་ཅོ། སྨུག་པ་ནི་ཕར་ཌའི་རེག་ཆུ་ནང་མཆོངས་བྱས། ཨ་ཀ་ར་ཡ་ར་ཀ་སུམ་སེ། ཚར་གཅིག་ང་ཊེག་སི་ནང་སླེབས་པ། ལམ་ཁ་ནོར་ནས་སྒང་ནས་མར་བར་དུ་སླེབས་ཡིན་གྱི། ལམ་ཁ་རྦད་ཁོ་ར་ནོར་སོང་། སྒང་ནས་རི་སྒང་ནས་མར་བབས་ནས་སླེབས་ཡིན་གྱི། ངས་ལ་ཟ་ད་ལྡི་ལི་ནས་ཡར་ཧི་མ་ཅལ་ལ་བིར་ལམ་ཁ་བརྗོད། ལམ་ཁ་ག་བ་ག་ས་སླེབས་ང་། འདི་རོ། ཤི་པོ་དོ་ཤི་པོ། དེ་ད་གནམ་ཐང་སོ། ད་དེ་སུ་འགྲོ་ཡར་ད་དེ། པ་ཏྲ། ས་ཆ་མིང་པ་ཏྲ་རེད། ད་ང་ཡར་སླེབས་ར། བར་གཅིག་ལྷག་ར། ཨ་ནི་ང་སྣུམ་བླུགས་ཡིན་པ། ད་ལྟ་བར་སྒོ་ནས་གཅིག་ལྷག་འདུག་ལག་ཤུགས་ཡོད་ཡག་པོ་འདུག་གས། ཡོད་དྲོན་པོ་འདུག་ཨོ་ཧོ། དྲ་འབུ་སླེབས་སོང་། ས་ས། ཕོ་ལ་སོ་དགྲ་ལ་སོ་མོ་ལ་སོ། ས་ས། ས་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 ས། གོ་སི་ལོ་ལ་སོ། སོ། འདི་སི་ད་རྣམ་པ་ཚོ། ཝའོ། དེ་རའི་ཌིང་བྱེད་ན་དེ་འདྲའི་གཏོང་ཡོད་རེད། དེ་འདྲའི་ལྟ་གི་ལྟ་གི་འགྲོ་ཡོད། དེ་ཡར་ལངས་ནས། ཝུ་ཧུ། མོ་ཊ་ནང་ལ་སྒོ་ན་ཡིན་ན་སྐྱུག་པ་སྐྱུག་གི་འགྲོ་ཡོད་ར། རའི་ཌིང་བྱེད་ན་དེ་འདྲའི་བཏང་འགྲོ་ཡོད་རེད། ཅན་དི་གར་98། དེ་སྒོ་ནས་སླེབས་ཊ་ནལ། འདི་ཊ་ནལ་སའིཌ་གཅིག་དེ་མ་ཞིག་མེད་བསམས། ངས་ནོར་མེད་ན། ངས་ལ་ས་ཊ་ནལ་ཕར་ཕྱོགས་དུ་ཡོད་མ་རེད། དེ་ནི་ཕར་ཟུར་རྒྱུ་ཡོད་ད། ད་ག་ར་འཛུལ་དགོས་ད། འདི་བཟོས་རྒྱུ་རེད་དེ་ཊ་ནལ་འདི། ད་འདི་ཏིས་རིང་པོ་ཡོད་བསམ་ཊ་ནལ་འདི། फुल कर दो भाई। हाँ, हाँ, पावर। नहीं, नहीं। हो गया, हाँ। हाँ? हाँ, थोड़ा थोड़ा। कभी कभी। ये टायर देख सकते हो, चेक। वो चलता नहीं है। चलता नहीं है? हाँ। ऐसे शौक के लिए कभी कभी। अच्छा है, वायरल हो जाए, पता लगता है कुछ। हाँ? तो वायरल हो जाए, वायरल। हाँ। ठीक है, thank you. ཨ། གོ་ཡོད། གནམ་གཤིས་ཡག་པོ་འདུག་ཨོ། ཡག་པོ་ཐང་འདུག་ཡ། གནམ་གཤིས་ཡག་པོ་ཆགས་འདུག་ལེ། སྨུག་པ་ཡང་ཐང་འདུག་ལེ། ཨོ། སྨུག་པ་ཅི་མི་འདུག་གནམ་སྔོ་ཐིང་ངེ་རེད་དེ། ལས་རུ་འདུག་ཆུ་ཚོད་དང་པོ་ལ། མོ་ཊ་ནང་ལ་ཤོག་ལོ། མོ་ཊ་ནང་ལ་ཡར་ཤོག་ལོ། ཅན་དི་གར་སླེབས་ཚར་སྐད་ཆུ་ཚོད་དང་པོ་ལ། ཧོ་ཧོ། Finally. Okay. རུམ་ལ་བདེ་པོ་ཐང་པོ་བྱས་ནས་འབྱོར་སོང་རོ། ད་འདི་ངས་ག་ཅིག་ད་ག་ལ་བར། པར་སོ་ནལ་ཆུ་ཚོད་དང་པོ་སླེབས་ས་རུམ་འདི་ཕར་ཚུར་ཉེ་ཏིས་འགོར་སོང་། ཆུ་ཚོད་དང་པོ་སླེབས་སོང་རོ། ཨ་ནི་ཊའི་མིང་གུ་གུལ་མེབ་དང་སབ་ཊ་ནང་ལ་ག་རེ་ཡོད་པ་ད་ག་རང་སླེབས་སོང་རོ། སོ་ད་ལྟ་རུམ་དེ་འདྲ་འདྲ་བོ་ཅིག་རེད་ཤག་རུམ་སོབ་སོབ་ཕྱིན་རོ། ཨ་ནི་གསང་སྤྱོད། ཨོ་རྙིང་པ་རེད་དེ་རུམ། གསང་སྤྱོད་ཞིག་ནང་ས་ཞིག་དེ་ད་རེད། ཆགས་དོ། ཨེ་ནས་འགྲིག་ཐག་ཆོད་འདུག་མི་གཅིག་ལ་སོབ་སོབ་བྱས་ནས་ཉལ་འདུག་ར། ལས་ཉལ་ས་ར། ད་ད་ལྟ་གཟུགས་པོ་བཀྲུས་ཕི་རེ་ཤ་ཨབ་ཅིག་བྱེད་ར། ཨ་ནི་ངས་རྣམ་པ་ཚོ་ལ་ཏིས་ཅིག་སྤྱིར་བཏང་ད་ལྟ་པན་ཆ་ཀུ་ལ་ད་ལྟ་པན་ཆ་ཀུ་ལ་ལས་རོ། པན་ཆ་ཀུ་ལ་ཟ་ཁང་ད་ལྟ་སྐལ་བཟང་ཟ་ཁང་སང་ཉིན་ད་ལྟ་ཨོ་པ་ནིང་རེད་དེ་ཡིན་ནའི་ལས་ད། དེ་རིང་ངེད་ཀྱི་ས་ཆ་ག་བ་ལ་ཆགས་ཡོད་མེད་རོ། ཨ་ནི་འདི་ངས་ཞར་དང་ཞོར་ལ་ཏིས་ཅིག་ལབ་དགོས་བསམ་སོང་ར། པན་ཆ་ཀུ་ལ་གི་ད་ལྟ་བྷས་སི་ཊེན་ཡོད། བྷས་སི་ཊེན་གྱི་ཨོ་པོ་ཛིཊ་ལྡོག་ཕྱོགས་དེ་ད་ག་རང་ལ་ཡོད་རོ། ལགས་སོ། ཨ་ནི་ཨ་མ་དཀའ་ལས་ཞེ་དྲག་སི་ད་ཁ་མ་སི་ད་དཀོན་མཆོག་སྐྱིད་པོ་འདྲ་བྱུང་སོང་། སྦག་སྦག་ཧོར་འདི་རོ། ལགས་སོ། རྣམ་པ་ཚོ་ཚང་མ་མུ་མཐུད་གཟིགས་རོགས་བྱེད། ཨ་ནི་ད་ལྟ་གཟུགས་པོ་ཞིག་བཀྲུས་རོ། ཨ་ནི་ཏིས་ཅིག་ལ་རྣམ་པ་ཚོ་སྐལ་བཟང་ཟ་ཁང་ག་བ་ལ་ཆགས་ཡོད་མེད་རོ། འདི་ངེད་ཀྱིས་ཏིས་ཅིག་སྟོན་འོ་རོ། ཨ་ནི་སང་ཉིན་ད་ལྟ་ཁོ་རང་ཚོ་གི་ཨོ་པ་ནིང་རེད་རོ། ཨ་འདི་དབུ་འབྱེད་ལ་འོ་རོ། ཨ་ནི་ད་ཟ་ཁང་འདི་ཕལ་ཆེར་18་19་ཆགས་ཡོད་ཀྱི། སྐལ་བཟང་བྷའི་ལ་སེ་ལུཊ་ལབ་ཡོད་ཚོ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། གཟུགས་པོ་ཞིག་བཀྲུ་རོ། ཨོ་ཁེ། ད་ང་ཚོ་རུམ་འདིར་ད་དེ་ཧོ་ཊེལ་ཤི་ཝཱས་ལབ་ཡོད་དོ། ད་འདི་པན་ཆ་ཀུ་ལ་པན་ཆ་ཀུ་ལ་ནང་ལོགས་རེད་རོ། ཕར་ཕྱོགས་དེ་ལ་བྷས་སི་ཊེན་ཡོད་རེད་རོ། སྐལ་བཟང་ཟ་ཁང་ཕར་འདི་ནི་ཕར་འགྲོ། ཕར་ཕྱོགས་དེ་ལ་ཡོད། ད་དང་པོ་བཀྲ་ཤིས་སྟོབས་དགའ་འགྲོ་ར། བཀྲ་ཤིས་སྟོབས། ཨ་ནི་ཕར་འགྲོ། ད་ལྟ་སྐལ་བཟང་ཟ་ཁང་ཁོང་ཚོ་གྲ་སྒྲིག་ག་རེ་འདྲ་བོ་བྱེད་འདུག་ལྟ་བ་ར། འདི་རེད་ད་དེ་པན་ཆ་ཀུ་ལ། ཨོ་ཁེ། ད་སྐྲ་གཏུབ་ཚར་ཡིན་ར། ད་དེ་སྐལ་བཟང་ཟ་ཁང་ཅིག་བསྟན་འོ་ར། ད་དེ་ལ་ད་དེ་རྣམ་པ་ཚོ་བསྟན་འོ་ར། ད་ཅི་ང་དང་པོ་དེར་སླེབས་ཡིན་པ། ཨ་ནི་རུམ་སྒང་ལ་སྤྲད་ས་ཁོང་ཚོ། ཨ་ནི་ཡར་འགྲོ་ཡིན་པ། ད་འདི་རེད་དེ། མཐོང་གི་འདུག་རྣམ་པ་ཚོ། སྐལ་བཟང་ Tibetan, Chinese, Korean, Thai cuisine. ཨ་ནི་ད་ཕལ་ཆེར་ཁོང་ཚོ་སང་ཉིན་ད་ལྟ་ཨོ་པ་ནིང་རེད་རོ། ད་ལྟ་ཁོང་ཚོ་དེ་གྲ་སྒྲིག་འདྲ་བོ་ཅིག་བྱེད་བསྡད་ཡོད་ས་རེད། ནང་ལོགས་ལ་སང་ཉིན་ཞབས་བརྟན་གྱི་ཆེད་དུ་རོ། འདི་རེད། ད་ཁ་སང་since 1989 ལ་རེད་ད། དོ། ད་འདི་རེད། ཁེ་ད་འདི་ཁོང་ཚོ་གི་ད་ལྟ་ཞབས་བརྟན་ད་སྒོ་ཕྱེ་དུས་དབུ་འབྱེད་བྱེད་དུས་ཞབས་བརྟན་ཡོད་ར། ཞབས་བརྟན་ད་ལྟ་ཞོགས་ཀས་བྱེད་ཚར་ཤག་རོ། མཆོད་པ་འདི་འགྲིག་དོ། ད་འདི་རེད། ད་ཁ་སང་ཟ་ཁང་ནང་ལོགས་ལ། དོ། འདི་གློག་འདི་ག་འདྲ་སྙིང་རྗེ་མོ་བཟོས་ཤག་རོ། ཨོ་ཁེ། ད་འདི་རེད་དེ། སྐལ་བཟང་དོ། སང་ཉིན་ཡག་པོ་བྱས་ནང་ལོགས་ལ་སྟོན་དགོས་རོ། ད་རིང་དེ། དེ་we are open on ཏ་རིག་5་ལ། སང་ཉིན་ཏ་རིག་5་རོ། ངས་ཡ་ཅིག་བི་ཌིའོ་དེ་ཉི་མ་ཁ་ཤས་ལེ་ཊི་སླེབས་ཀྱི་རེད་ད། རོ། ག་འདྲ་སྙིང་རྗེ་མོ་བཟོས་ཤག་འདི་ཟུར་ལ་དེ་Royal Chicken Corner དང་འདྲ་མི་འདྲ་འདུག་ད་འདི། དོ། ཨ་ནི་པར་ཀིང་ཡག་ཐག་ཆོད། ངའི་སྦག་སྦག་ད་གང་གང་བཀག་ཡོད། ལགས་སོ། དེ་ད། ཨོ་ཁེ། ད་ད་ལྟ་འདུག་སེ་ནས་ད་ཨེགས་པི་ལོར་བྱེད་བསྡད་ཡོད་ད། འདུག་སེ་ནས་པན་ཆ་ཀུ་ལ་སའིཌ་ལ་འགྲོ་བསྡད་ཡོད་དེ། སབ་ཝེ་དང་ཚང་མ་འདུག་གི། འདི་སྒང་དེ་ལ་སབ་ཝེ་འདུག་ཨ། སོབ་སོབ་ཕྱིན་འགྲོ་བསྡད་ཡོད་ད། སྐྱིད་པོ་འདུག་གནམ་གཤིས་ཏག་ཏག་རེད་ཤག་གི། བིར་ནི་ཡོད་གྲང་མོ་ཡོད། དེ་ལ་ཇ་ཀེ་ཀྲབ་ཀྲབ་ཅིག་གྱོན་ནས་འགྲིག་ཤག་ཡག་པོ་བྱུང་སོང་ད། སྐྲ་ཡག་པོ་གཏུབ་པའི་ར་ས། སང་ཉིན་ད་ལྟ་ཁོང་ཚོ་གི་དབུ་འབྱེད་མཛད་སྒོ་དེ་རེད་ར། ངས་ཁོ་རང་ཚོ་ད་མཛད་སྒོ་ག་འདྲས་འགྲོ་ཆགས་ཀྱི་འདུག་རྣམ་པ་ཚོ་སྟོན་དགོས་རོ། དེ། ད་དེ་ནི་ད་ག་ང་གོམ་པ་རྒྱག་འགྲོ་དེ་ཡ། ག་རེ་འདྲ་བོ་འདུག་ཕར་ཚུར་སྐོར་ར་འདྲ་བོ་ཞིག་རྒྱག་ཅིག་ཟ་དགོས་བསམ་ཟེར་བ། ད་ནི་བ་ཟ་ཁང་ལ་ཟ་དགོས་བསམ། ཟ་ཁང་ལ་ཁོང་ཚོ་ཤི་ནས་རེ་ཌི་ཆགས་རྒྱུ་རེད། སང་ཉིན་ག་ཅིག་གྲ་སྒྲིག་བྱེད་དུས་དོ། སང་ཉིན་ཡང་ཁ་ལག་ཞེ་པོ་ཡོད་རེད་ད། ཡང་རྒྱལ་སྲས་ལེའུ་18་ཚང་མ་ཡོད་རེད་ད། སང་ཉིན་ལྷོད་ལྷོད་བྱས་ནས་སྟོན་དགོས་ར། ད་ལྟ་ང་གཞན་པ་འདྲ་བོ་ཅིག་སྐོར་ར་འདྲ་བོ་རྒྱག་དེ་ཡ། ཨོ་ཁེ་ལགས་སོ། ཨོ་ཁེ་ལགས་སོ། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་དགོས་ར། ད་ཅི་སྐལ་བཟང་ཟ་ཁང་ཁྱུག་ཅིག་ངས་བཏོན་ཡོད་པ། ད་སང་ཉིན་གཙོ་བོ་འདི་ཁོ་རང་ཚོ་པན་ཆ་ཀུ་ལ་ལ་ཡོད་པའི་ད་ལྟ་ཟ་ཁང་འདི་ཨ་ནི་སང་ཉིན་སྒོ་ཕྱེ་གི་རེད། སང་ཉིན་དབུ་འབྱེད་རེད་རོ། ཨ་ནི་ཁོང་ཚོ་གི་གྲ་སྒྲིག་ཡག་པོ་བྱས་ཤག་རོ། ཁ་སང་ནོའི་ཌ་ལ་བྱས་ཡིན་པ་འདི་ནང་བཞིན་ཁོ་རང་ཚོ་དེ་གྲ་སྒྲིག་བྱས་ཤག་སོ་ངས་རྣམ་པ་ཚོ་ལ་སང་ཉིན་སྟོན་དགོས་རོ། ཨ་ནི་ང་དང་ད་ལྟ་ཆོས་བཟང་དང་འཕྲིན་ལས་འདུག་སེ་ནས་སླེབས་ཡོད་རོ། ཁོང་ཚོ་རུམ་ཕར་ཕྱོགས་འདི་བསྡད་ཤག་རོ། འདི་ག་ཚོ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། མཐའ་མ་འདི་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ད་རིང་གི་ཝི་ལོག་འདི་ཏིས་ངེད་ཀྱི་ད་མོ་ཊོ་ཝི་ལོག་གིང་ལབ་ར། འདི་ངེད་ཀྱི་ཏིས་ཅིག་བླུགས་ཡིན། ག་ཅི་ལབ་ན་འདི་ལྟ་མཁན་ད་ཞེ་དྲག་རག་གི་མི་འདུག་ད་དགའ་བོ་བྱེད་ཀྱི་མི་འདུག་ཡིན་ནའི་ལས་ང་རང་སོ་སོ་འདོད་པ་བརྗོད་ར། ཨ་ནི་ཅིག་མོ་ཊོ་ཝི་ལོག་གིང་བྱས། སྔན་མ་ནས་ང་ཝི་ལོག་འགོ་བཙུགས་དུས་ཁོ་རང་ནས་ང་དེ་འདྲའི་འདྲ་བོ་ཅིག་བྱས། སྔན་མ་ངས་སི་ཀུ་ཊི་ལ་འདི་འདྲ་འདྲ་བོ་བྱས་ཡོད་ར། ད་ད་ལྟ་སྦག་སྦག་ཡག་པོ་ཡོད་རེད། ཨ་ནི་གློག་གི་ཅ་ལག་ཆ་ཚང་ཡོད་རེད། ཨ་ནི་ཅིག་ད་དེ་འདྲ་བྱེད་དུས་ཨ་ནི་བྲོ་བ་འདྲ་བོ་ཞིག་འདུག་ར། ང་རང་ར་ལྟ་ར་སྐྱིད་པོ་འདྲ་བོ་ཞིག་འདུག་ནམ་རྒྱུན་ངེད་ཀྱི་ཝི་ལོག་མང་ཆེ་མོ་ཊོ་ཝི་ལོག་འདྲ་བོ་ལྟ་བསྡད་ཀྱི་ཡོད། འོ་འདི་རེད། ཨ་ནི་སྐྱིད་པོ་འདྲ་བོ་ཞིག་འདུག་སེམས་པ་སྐྱིད་པོ་འདྲ་བོ་ཞིག་འདུག་ར། ཨ་ནི་ཡིན་ནའི་ངེད་ཀྱིས་ད་ག་ཚོད་མོ་ཊོ་ཝི་ལོག་གི་ག་ཚོད་ཉུང་ཉུང་སྟོན་ཐུབ་ཐུབ་སྟོན་གྱི་ཡོད་ར། མང་མང་པོ་ཡང་རྣམ་པ་ཚོ་ཉོབ་ཀྱི་འདུག་དཀྱིལ་མ་དཀྱིལ་མ་ཏིས་ཏིས་སྐད་ཆ་བཤད་ཀྱི་ཡོད་ད། ལམ་ཁ་འདི་ཚོ་ཏིས་སྟོན་ར། གཞན་པ་ཞེ་པོ་ཞེ་པོ་ངས་བསྟན་མེད་ར། ལགས་སོ། ཨ་ནི་ད་ལྟ་རང་ངེད་ཀྱི་རིལ་ཞིག་བླུགས་ཡིན་པ། ངས་སྟོན་འོང་ར། རྣམ་པ་ཚོ་མཇལ་ནས་འདི་བྱེད་ད་ར། རིལ་སི་འདི་བླུགས་ཡིན་ཏེ། ང་ཚོ་གི་ད་ལྟ་ག་ལ་བར། Why I choose this style of vlogging? It satisfied me. View or no view ལབ་པ། བིའུ་རག་ནས་མ་རག་ནས་ཁྱད་པར་མི་འདུག་ལབ་ཡ་བརྗོད། འོ་འདི་རེད་ར། འདི་ང་སེ་ཊིས་ཕེག་ཤན་དངོས་གནས་ཆགས་ཀྱི་འདུག་ར། དེ་ལ་ཀོ་མེན་ཊི་མང་པོ་སླེབས་ཤིང་རྗེས་ང་ལ་ནམ་རྒྱུན་རྒྱབ་སྐྱོར་བྱེད་མཁན་ཚོ་ཡ། ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ལགས་སོ། ཨ་ནི་ཚང་མ་ལ་ལ་གུཌ་ནའིཊ། གཟིམ་འཇག་གནང་གོ། སང་ཉིན་སྐལ་བཟང་ཟ་ཁང་ཨོ་པ་ནིང་རེད་རོ། ཨ་ནི་ཕར་ཐུག་གོ་རོ། ལགས་སོ། ལོག་སེ་ཤོག་ད།